༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་རྒྱལ་ཡོངས་གཙུག་ལག་སློབ་གྲྭའི་ལོ་འཁོར་ཚོགས་ཆེན་ཐོག་བཀའ་སློབ་གནང་འདུག། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་འཚོགས་བཞིན་པ་དང་། བོད་མི་ཁག་ཅིག་གིས་ངོ་རྒོལ་བྱས་འདུག། རྩོམ་པ་པོ་ཞོགས་ལྗང་ངམ་འབྲུག་ལོ་ལགས་བཙོན་ཁང་ནས་དུས་ཡུན་རྫོགས་ནས་བཙོན་གྲོལ་ཐོབ་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2145བོད་ཟླ་2པའི་ཚེས་3དང་། སྤྱི་ལོ་2018ལོ་ཟླ་བ་3པའི་ཚེས་20རེས་གཟའ་མིག་དམར་རེད། བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་མཁན་རྣམ་པ་ཁྱོད་ཚོ་བདེ་མོ་ཡིན་ན། ང་དཔལ་ལྡན་རྒྱལ་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་རྒྱལ་ཡོངས་གཙུག་ལག་སློབ་གྲྭའི་མཐུན་ཚོགས་ཀྱི་ལོ་འཁོར་ཚོགས་འདུ་ཐེངས་92པའི་མཛད་སྒོ་དབུ་འབྱེད་ཐོག་མིའི་བཟང་སྤྱོད་སྐོར་གོང་འཕེལ་གཏོང་དགོས་པའི་བཀའ་སློབ་གསུང་བཤད་གནང་འདུག། I really feel if we keep here entire 7 billion human being as brothers, sisters, and then many problem will reduce. ཟླ་བ་འདིའི་ཚེས་19ཉིན་རྒྱ་གར་གྱི་ས་ར་ན་ཐི་ས་གནས་སུ་རྟེན་གཞི་བྱས་ཡོད་པའི་ཝཱ་ཎ་དབུས་བོད་ཀྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། གལ་སྲིད་ང་ཚོ་མི་ཕན་ཚུན་བར་མུ་མཐུད་དུ་ཕུ་ནུ་དང་གཅེན་གཅུང་ཞེས་འབོད་རེས་བྱེད་བཞིན་ཡོད་པ་ལྟར། ང་ཚོས་འགྲོ་བ་མི་དུང་ཕྱུར་70ཐམ་པ་སྤུན་ཟླའི་འདུ་ཤེས་བཟུང་ཐུབ་པ་ཡིན་ན། མིའི་ཕན་ཚུན་བར་དཀའ་རྙོག་མང་པོ་ཞིག་ཡོད་པ་དེ་དག་ཉུང་དུ་གཏོང་ཐུབ་ཀྱི་རེད། ཡིན་ན་ཡང་ང་ཚོས་མི་ཕན་ཚུན་བར་ང་དང་ཁོ་ཞེས་དང་། ཐ་ན་ཆོས་ལུགས་ཀྱི་མི་སྣ་དག་གིས་ཀྱང་དེ་ལྟར་བརྗོད་བཞིན་ཡོད་པ་རེད། དེ་ནི་དཀའ་རྙོག་གི་འབྱུང་རྩ་ཞིག་ཡིན་ཞེས་གསུངས་པ་དང་སྦྲགས། ད་ལྟ་ང་ཚོའི་འཇིག་རྟེན་འདི་ནི་ཆུང་དུ་སོང་ནས་ཕན་ཚུན་གཅིག་གིས་གཅིག་ལ་བརྟེན་དགོས་པ་ཞིག་ཆགས་ཡོད་ཅིང་། གནའ་སྔ་མོའི་སྤྱི་ཚོགས་ནང་མི་ཕན་ཚུན་བར་ལ་དམག་འཁྲུག་བརྒྱབ་པ་ཡིན་ན་ཡང་དེ་འདྲ་ཞིག་གཏོར་བཤིག་གཏོང་ཐུབ་ཀྱི་མེད། ཡིན་ན་ཡང་དེང་སང་གི་སྤྱི་ཚོགས་ནང་འཕྲུལ་ཆས་ཡར་རྒྱས་ཆེན་པོ་སོང་བའི་རྐྱེན་གྱིས། རྡུལ་ཕྲན་མཚོན་ཆ་ག་དུས་བེད་སྤྱོད་བྱས་ན་བྱེད་ཆོག་ཆོག་གི་གྲ་སྒྲིག་ཡོད་པའི་གནས་སྟངས་ཤིག་ཡིན་སྟབས། ཧ་ཅང་གི་འཇིགས་སྣང་ལྡན་པའི་གནས་སྟངས་ཤིག་ཡིན། དེར་བརྟེན་ང་ཚོས་དོན་སྙིང་ལྡན་པའི་ཞི་བདེ་བསྐྲུན་དགོས་པ་དང་། ཞི་བདེ་ནི་གྲོས་ཆོད་སོགས་བཞག་ནས་ལས་སླ་བོ་ཞིག་སྒྲུབ་ཐུབ་པ་མ་རེད། དེ་ནི་མིའི་རྣམ་དཔྱོད་དང་ནང་སེམས་ཀྱི་བསམ་བློ་ལ་འགྱུར་བ་བཏང་ནས། བཟང་སྤྱོད་སྐོར་གོང་མཐོར་གཏོང་དགོས་པ་རེད་ཞེས་༸གོང་ས་མཆོག་གིས་བཀའ་སློབ་གནང་འདུག། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཝཱ་ར་ཎ་སི་ལ་ཆིབས་བསྒྱུར་མ་གནང་གོང་། ཟླ་བ་3པའི་ཚེས་18ཉིན་རྒྱ་གར་བྱང་ཤར་ཇམ་མུ་ཀ་ཤི་མིར་མངའ་སྡེའི་ནང་གི་ཇམ་མུ་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་ནས་སློབ་པ་མཐར་སོན་གྱི་མཛད་སྒོ་ཐེངས་དང་པོའི་སྐུ་མགྲོན་ལ་ཆིབས་བསྒྱུར་གནང་ནས། དགེ་སློབ་རྣམས་ལ་འཛམ་གླིང་འདིའི་ནང་བྱམས་བརྩེ་དགོས་གལ་ཆེ་བའི་སྐོར་ལ་དམིགས་བསལ་གྱི་བཀའ་སློབ་གནང་ཡོད་པའི་སྐོར། འདི་གའི་གསར་འགོད་པ་བློ་བྷེ་གིས་གནས་ཚུལ་ཕྱོགས་བསྒྲིགས་བྱས་པ་ཞིག་ལ་གསན་གཟིགས་གནང་རོགས། སྤྱི་ཟླ་3པའི་ཚེས་པ་18ཉིན་རྒྱ་གར་གྱི་ཇམ་མུ་ཀ་ཤི་མིར་མངའ་སྡེའི་ཇམ་མུ་ས་གནས་སུ་རྟེན་གཞི་བྱས་པ། ཇམ་མུ་ལྟེ་བའི་སློབ་གྲྭ་ཆེན་མོ་ནས་མགྲོན་འབོད་གནང་བ་ལྟར། སློབ་གྲྭ་དེ་གི་མཐར་ཕྱིན་མཛད་སྒོ་ཐོག་མ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་མགྲོན་གཙོ་བོར་གདན་ཞུས་ཀྱིས། སློབ་གྲྭ་ཆེན་མོ་དེ་ནས་བསླབ་པ་མཐར་སོན་གྱི་འབུམ་རམས་པ་དང་མཚན་ཉིད་རིག་པ་གི་རབ་འབྱམས་པ། མཁས་དབང་གི་ཕྱག་འཁྱེར་དང་སློབ་ཕྲུག་ཚོ་ལས་རྩེར་སོན་གཉིས་ལ་གསེར་གྱི་རྟགས་མའི་གཟེངས་བསྟོད་རེ་བཅས་གནང་ཡོད་ཅིང་། དེ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བྱིན་རླབས་དང་འབྲེལ། Now we need hygiene of emotion we need. So in order to develop happy world, first happy family, that in happy individual, happy individual. You may be millionaire, billionaire, but without the knowing how to tackle our emotion, the individual will not be happy person. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་མཐར་ཕྱིན་མཛད་སྒོ་དེའི་ཐོག་འཛམ་གླིང་འདིར་ཞི་བདེ་དང་མི་ཚོའི་ཉིན་རེའི་འཚོ་བ་གི་ནང་སེམས་ཁམས་ཆ་སྙོམས་པོ། བྱམས་བརྩེ་དགོས་གལ་ཆེ་བ་དང་མཚུངས། དེང་དུས་ཀྱི་ཤེས་ཡོན་སློབ་གསོའི་ནང་སེམས་ཁམས་བདེ་ཐང་དང་བྱམས་བརྩེའི་སློབ་གསོ་ཡར་རྒྱས་སུ་གཏོང་དགོས་ངེས་ཅན་ཡིན་པ། དེ་ལྟར་བྱུང་ན་འཛམ་གླིང་འདི་རང་བཞིན་གྱིས་སེམས་ཅན་ཚང་མ་འཚོ་གནས་ཡོང་བར། ཆོས་ལུགས་དང་རིགས་རུས་ཆོ་འབྲང་སོགས་ཀྱི་དབྱེ་མཚམས་མེད་པར། སྔར་ལས་ལེགས་པ་དང་རྒྱ་ཆེ་བ། འཚོ་བཅུད་འཛོམས་པ་ཟིག་ཏུ་འགྱུར་ངེས་ཡིན་པ་གི་སྐོར་སོགས་བཀའ་གནང་བ་གི་སྐོར། ཇམ་མུ་སློབ་ཆེན་གྱི་འབྲེལ་ཡོད་མཁས་དབང་ར་བི་ཀུ་མར་ནས་ངོ་སྤྲོད་གནང་སོང་། He stressed on that people should develop compassion and education and academic fraternity should not only prepare the minds of the people, but they should prepare their hearts and the emotional quotient of the people so that this world becomes a bigger place. གཞན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རྒྱ་གར་གྱི་ལོ་རྒྱུས་ནང་ནང་པ་སངས་རྒྱས་པ་མ་དར་གྱི་ཡར་སྔོན་ནས། རྒྱ་གར་ནང་གྲངས་ཅན་པ་སོགས་མུ་སྟེགས་ཀྱི་ལྟ་གྲུབ་སྣ་ཚོགས་དར་ཁྱབ་བྱུང་ཟིན་ཡོད་པས། མགོན་པོ་གང་ཉིད་ནི་རྒྱ་གར་གྱི་རིག་གཞུང་གི་སློབ་ཕྲུག་ཟིག་ཡིན་པར་དགོངས་པ་བཞེས་ཀྱི་ཡོད་པ་དང་། རྒྱ་གར་ནི་འཛམ་གླིང་འདིར་ཆོས་ལུགས་ཁག་ཚང་མ་ཙམ་དུ་མ་ཟད། ཆོས་དད་མེད་མཁན་ཚོ་ཚུན་ཆད་དང་ལེན་དགའ་གུས་གནང་མཁན་གྱི་དཔེ་མཚོན་ཡག་ཤོས་དེ་ཡིན་པས། ཆོས་དང་མ་འབྲེལ་བའི་བཟང་སྤྱོད་དེ་རྒྱ་གར་ལ་དར་བ་ལྟ་བུ་ཟིག་འཛམ་གླིང་ཡུལ་ཁག་གང་ལའང་དར་ཁྱབ་བྱུང་མྱོང་མེད་པ་སོགས་གསུངས་ནས། གོང་ས་མཆོག་ནས་དགེ་ལས་སློབ་ཕྲུག་མང་བོར་མཇལ་ཁ་དང་། སྐར་མ་40་ཙམ་གྱི་རིང་བཀའ་སློབ་ཕེབས་པ་བཅས་ལ། རྒྱ་གར་བ་ཁོང་ཚོས་བཀའ་དྲིན་ཆེན་པོར་ཚོར་བ་གི་སྐོར་ངོ་སྤྲོད་གནང་སོང་། Saying that India is the only example in the world which has got, which accepts all religions with open arms and even non-believers also. ཡང་ཁོང་གིས་གོང་ས་སྐྱབས་མགོན་ཆེན་པོ་མཆོག་སློབ་ཐོན་མཛད་སྒོ་དང་པོ་དེར་གདན་ཞུ་གནང་དོན་ནི། འཛམ་གླིང་འདིར་ཞི་བདེའི་ལམ་སྟོན་པ་གོང་ས་མཆོག་ལས་ལྷག་པ་ཟིག་མཐོང་གི་མེད་པ་དང་། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་གཤིས་ནི། རྣམ་ཀུན་འཛམ་གླིང་ལ་ཞི་བདེ་ཡོང་བར་ཐུགས་སྨོན་བློས་གཏོང་མང་བོ་གནང་བསྡད་མཁན་ཟིག་ཡིན་པས། ང་ཚོར་མི་འདི་རིགས་ཀྱིས་སྤྱི་ཚོགས་ཀྱི་སྡེ་ཚན་གང་ས་གི་ནང་། ཞི་བདེའི་ལྟ་གྲུབ་སྤེལ་ཐབས་གནང་དགོས་ངེས་ཅན་ཡིན་པ་མ་ཟད། འཛམ་གླིང་འདིར་མི་རེ་རེ་དང་སྤྱི་ཚོགས་སྤྱི་ཡོངས་གང་ལ་མཚོན་ན་ཡང་། གོང་ས་སྐྱབས་མགོན་ཆེན་པོ་མཆོག་ལྟ་བུ་གི་སྐྱེས་བུ་དམ་པ་རྣམས། ཞི་བདེ་དར་སྤེལ་ལ་དགོས་གལ་ཆེན་པོ་ཡིན་པ་གི་སྐོར་འགྲེལ་བརྗོད་གནང་སོང་། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ། ཕྱི་ཟླ་3་པའི་ཚེས་19་ཉིན་རྩོམ་པ་པོ་ཞོགས་ལྗང་ངམ་འབྲུག་ལོ་ལགས་སྤྱོད་འཇུག་གི་དུས་ཡུན་རྫོགས་ཏེ་རྒྱ་ནག་གཞུང་གི་བཙོན་ཁང་ནས་གློད་གྲོལ་ཐོབ་འདུག་འདི་ག་གནས་ཚུལ་འབྱོར་བ་ལྟར་ན། ཚེས་19་ཉིན་ཁོང་གློད་གྲོལ་བཏང་རྗེས་ཉེན་རྟོག་ཁང་རིམ་པ་ཞིག་བརྒྱུད་རྗེས་ད་ཆ་བསང་ཆུ་རྫོང་དགེ་རྒྱ་རུ་སླེབས་ཡོད་པ་དང་། ཁོང་གི་ཁྱིམ་དུ་བོད་ཁུལ་གྱི་ས་གནས་མང་བོ་ཞིག་ནས་ཆེད་དུ་བཅར་བའི་འཚམས་འདྲི་ཞུ་མཁན་མང་བོ་སླེབས་ཡོད་པ་རེད་འདུག་རྩོམ་པ་པོ་ཞོགས་ལྗང་ལགས་ཕྱི་ལོ་2015་ལོའི་ཟླ་བ་3་པའི་ཚེས་19་ཉིན་མཚོ་སྔོན་ཞིང་ཆེན་རེབ་གོང་ཁུལ་ཐོག་ནས་ཉེན་རྟོག་པས་འཛིན་བཟུང་བཙན་ཁྲིད་བྱས་ཡོད་པ་དང་། 2016་ལོ་གི་ཟླ་བ་2་པའི་ཚེས་17་ཉིན་ཁོང་གི་ཁྱིམ་མི་གཉེན་འབྲེལ་སོགས་གང་ཡང་མེད་པར་རེབ་གོང་རྫོང་མི་དམངས་ཁྲིམས་ཁང་གིས་ཞོགས་ལྗང་གིས་2008་ཀྱི་ལོ་མི་རིགས་ཁ་བྲལ་གྱི་ཟིང་ཆ་བསླངས་པ་སོགས་ནག་ཉེས་བཙུགས་ཏེ་ལོ་3་གི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་རེད། སྐབས་དེར་བཙོན་ཁང་ནས་ཁོང་གིས་ཉེས་པ་མེད་ཚུལ་སོགས་གོང་རིམ་ལ་ཞུ་གཏུག་ཡང་བྱས་འདུག་རྩོམ་པ་པོ་ཞོགས་ལྗང་ལགས་ནི་2008་ཀྱི་ལོ་བོད་ས་བྱི་ཞི་རྒོལ་ཆེན་མོའི་སྐབས་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་གི་དངོས་གཞི་སློབ་མ་ཡིན་ཞིང་། སྐབས་དེར་ཁོང་དང་ཐེ་རང་ངམ་བཀྲ་ཤིས་རབ་བརྟན་སོགས་ཀྱིས་སྣེ་ཁྲིད་དེ། ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་གི་སློབ་མ་ཚོའི་ལག་ཏུ་བོད་མིའི་སྐྱིད་སྡུག་མཉམ་མྱོང་ཞེས་པའི་འཕྲེད་དར་བཟུང་ནས་ངོ་རྒོལ་སྐད་འབོད་བྱས་ཡོད་པ་རེད། ཡང་ཟླ་བ་འདིའི་ཚེས་15་ནས་18་བར་འཇར་མ་ནི་གི་ལབ་སི་གྲོང་ཁྱེར་ནང་དཔེ་དེབ་འགྲེམས་སྤེལ་གཞི་རྒྱ་ཆེན་མོ་ཞིག་ཡོད་པའི་ནང་། རྩོམ་པ་པོ་ཞོགས་ལྗང་ལགས་ཀྱིས་བརྩམས་པའི་རང་དབང་གི་དོན་དུ་ང་ལ་བློ་འགྱོད་མེད་ཞེས་པའི་ཁོང་གི་རྩོམ་ཡིག་ཕྱོགས་བསྒྲིགས་ཀྱི་དེབ་ཞིག་འཇར་མན་སྐད་ཡིག་ནང་ཕབ་བསྒྱུར་བྱས་ཏེ་དཔེ་དེབ་ཞིག་འགྲེམས་སྤེལ་བྱས་འདུག་ཟླ་བ་3་པའི་ཚེས་14་ཉིན་ནས་རྒྱ་གར་རྡ་རམ་ས་ལ་རུ་སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པ་འཚོགས་བཞིན་ཡོད་པ་དང་། ད་ཐེངས་ཀྱི་ཚོགས་དུས་འདི་ནི་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་2018་དང་19་ལོ་གི་ལོ་འཁོར་སྔོན་རྩིས་གཏན་འབེབས་ཆེད་ཡིན་པ་རེད། བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པའི་རྩིས་ལོ་2018་དང་19་ལོ་གི་རྒྱུན་གྲོན་དང་དམིགས་བསལ། ཟུར་བཀོལ། དམིགས་བཀར་ལས་བྱེད་དང་བཅས་པར་བཀའ་ཤག་གི་ཕྱོགས་བསྡོམས་འགྲོ་གྲོན་རྒྱ་གར་གྱི་སྒོར་མོ་ས་ཡ་2653་ལྷག་ཡིན་པ་རེད་འདུག་ཚེས་19་ཉིན་སྤྱི་འཐུས་གྲོས་ཚོགས་ནང་སྲིད་སྐྱོང་མཆོག་གིས་བཀའ་ཤག་གི་གསལ་བཤད་གནང་བའི་ཐོག་ལ་སྤྱི་འཐུས་རྣམ་པས་བགྲོ་གླེང་གནང་ཡོད་པའི་སྐོར་ས་གནས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། ཕྱི་ལོ་2018་ཟླ་བ་3་པའི་ཚེས་19་སྐབས་16་པའི་གྲོས་ཚོགས་ཚོགས་དུས་ལྔ་པའི་ལས་ཉིན་ལྔ་པའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བཀའ་ཤག་གིས་གསལ་བཤད་གནང་བའི་སྐབས། རྒྱལ་སྤྱིའི་ནང་སྐབས་ཤིག་ལ་གུ་ཡངས་ཀྱི་སྲིད་བྱུས་དང་། དེ་ནས་ཕྱིས་སུ་རྒྱལ་ཞེན་གྱི་ལྟ་གྲུབ་འཛིན་པའི་སྲིད་བྱུས་དང་། དམག་དཔུང་། དཔལ་འབྱོར་གྱི་སྟོབས་ཤུགས། དེ་བཞིན་རྒྱ་ནག་གཞུང་གི་སྲིད་འཛིན་ཞི་ཅིན་ཕིང་གི་དབང་ཆ་སྲ་བརྟན་ཆགས་པ། གཞན་ཡང་དེང་སང་ཨ་རི་དང་ཡུ་རོབ། རྒྱ་ནག་བར་ཚོང་གི་དམག་བརྒྱབ་པ་སོགས་ཀྱི་ཆབ་སྲིད་ཀྱི་གནས་སྟངས་ཤིག་གི་འོག་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ལངས་ཕྱོགས་འཛིན་སྟངས་ཤིག་དགོས་ཀྱི་ཡོད་སྟབས། དེའི་ཐོག་དགོངས་འཆར་གནང་རོགས་ཞེས་གསུངས་གནང་སོང་། ད་དེ་སོང་ཙང་འཛམ་གླིང་རྒྱལ་སྤྱིའི་གི་ལྟ་གྲུབ་དང་ཆབ་སྲིད་ཀྱི་བྱེད་ཕྱོགས་དང་རྒྱ་ནག་གི་བསམ་བློ་དང་འདི་ནང་ལ་གདོང་ཁ་ཅིག་ཐུག་ཡོད་དུས་སྐབས་ལ། ཨ་ནི་ང་ཚོ་ལ་ཡིན་པ་ཡིན་ནའི་ག་རེ་བྱེད་དགོས་རེད། སྔོན་མ་ནང་བཞིན་1996་ནང་བཞིན་ལྟ་གྲུབ་གཙང་མ་གསལ་པོ། ཆབ་སྲིད་ཀྱི་ལངས་ཕྱོགས་གསལ་པོ། ཆབ་སྲིད་ཀྱི་ཚོགས་པ་གསལ་པོ་མི་འདུག་ཏེ་ཐེ་གཏོགས་ནང་བཞིན་ཆགས་བསྡད་ཤག་ད་ག་རེ་བྱེད་དགོས་རེད་ཟེར་དྲི་བ་འདི་རེད་ཤག་བཀའ་ཤག་གི་གསལ་བཤད་ཐོག་བགྲོ་གླེང་ནང་ཆ་ཤས་བཞེས་མཁན་སྤྱི་འཐུས་ཁོངས་ནས་ཕྱི་ཡི་མཁས་པ་ཡིན་ཟེར་མཁན་ཁག་ཅིག་གིས་རྒྱ་ནག་ནང་འགལ་ཟླ་ཆེན་པོ་བྱུང་ནས་རྒྱ་ནག་མགོ་ལོག་གི་རེད་ཞེས་བཤད་ཡོད་ཀྱང་། རྒྱ་ནག་གི་གོང་བུ་ཆེ་རུ་ཕྱིན་ཡོད་སྟབས། དེའི་ཐོག་སྲིད་སྐྱོང་རང་གི་དགོངས་ཚུལ་ཇི་ཡོད་སྐོར་བཀའ་འདྲི་ཞུས་གནང་སོང་། ད་མའོ་ཙེ་ཏུང་དགོངས་པ་ཏེང་ཞའོ་ཕིང་གི་རིགས་པའི་གཞུང་ལུགས། ཞི་ཅིན་ཕིང་གིས་ཨ་ནི་ད་ཅིག་དེང་རབས་དང་མཐུན་པའི་སྤྱི་ཚོགས་ཀྱི་ད་གསར་པ་ཟེར་ཁོ་རྒྱ་ནག་གི་རྩ་ཁྲིམས་གུང་ཁྲན་ཏང་གི་སྒྲིག་ཡིག་ཚང་མ་ནང་བླུགས་ཡོང་གོ། མི་དེ་འདྲ་ཅིག་ལ་བསླབ་རེད། དེ་བསླབ་དུས་དེ་ལ་འདི་ལ་ཅིག་གཅིག་གིས་འགྲིག་གི་འདུག་གཉིས་ཀྱིས་འགྲིག་གི་འདུག་ཟེར་མ་ཡིན་པ་བྱས་ནས། དཔལ་ལྡན་སྲིད་སྐྱོང་མཆོག་རང་གིས་ ད་ག་རེ་རེད་ཟེར་ནས་སྡོམ་རྒྱག་ཐུབ་ཀྱི་ཡོད་དམ་མེད་དམ། དེ་གསལ་པོ་བྱས་ནས་གསུང་རོགས་ཅེས་ཞུ་ཡ་ཡིན། ད་རེས་བཀའ་ཤག་གི་གསལ་བཤད་དེའི་ནང་ཉེ་ལམ་བྱང་ཨ་རིའི་སྐུ་ཚབ་དོན་གཅོད་ལས་མཚམས་འཇོག་དགོས་པའི་ཐག་གཅོད་དང་འབྲེལ་བའི་སྐོར་གསལ་བཤད་གནང་རེ་བྱུང་ཡང་དེ་ལྟར་མ་བྱུང་བར་སོང་དེ་གསལ་ཡ་དེ་གལ་ཆེན་པོ་ཡིན་པ་དང་དེ་ཡང་བཀའ་ཤག་རང་ལ་ཡོད་ཅེས་གསུང་མཁན་ཡང་བྱུང་སོང་། དཀའ་ངལ་འདི་མེད་པ་བཟོ་དགོས་འདུག་བྱུང་སོང་ན་ནི་ད་རེས་གྲོས་ཚོགས་མཇུག་མ་སྒྲིལ་གོང་ནས་དཀའ་ངལ་འདི་སངས་ཐུབ་པ་ཅིག་བཀའ་ཤག་རང་གིས་གནང་དགོས་འདུག་མ་གཏོགས་གཞན་དག་ང་ཚོས་གནང་ཐུབ་ཡ་ཅིག་མ་རེད་ཤག་ང་ཚོ་སུས་བྱེད་ཐུབ་ཡ་ཅིག་མ་རེད་ཤག་འདི་བཀའ་ཤག་རང་གིས་གནང་ཐུབ་ཡ་ཅིག་རེད་ཤག་དེ་མ་བྱུང་བ་ཡིན་ན་བཀའ་ཤག་ལ་སྐྱོན་མེད་པ་ཡིན་ན། ཨ་ནི་ཞིབ་འཇུག་ཚོགས་ཆུང་ཅིག་གང་ཅི་མཐའ་གཉིས་སུ་མ་ལྷུང་བའི་དཀྱིལ་བསྡད་བསྡད་མཁན་བློ་གཟུ་བོར་གནས་བསྡད་མཁན་གྱི་མི་མང་ཚང་མའི་གི་ཅིག་ཡིད་ཆེས་འཕེར་སའི་གི་ཨ་ནི་ཚོགས་མི་ཡོད་བསྡད་པའི་གི་ཞིབ་འཇུག་ཚོགས་ཆུང་ཅིག་བཙུགས་དགོས་ཡ་འདི་དུས་ལ་བབ་ཤག་བསམ་ཡ་ཞིག་འདུག་འོ་འདི་ཞུ་ཡ་ཡིན། ཞིབ་འཇུག་ཚོགས་ཆུང་བཙུགས་དགོས་པའི་གནད་དོན་དེ་གསལ་པོ་དགོས་པའི་སྐོར་ལ་གསུངས་གནང་སོང་། དྲིལ་བསྒྲགས་དྲུང་ཆེ་ཚེ་མཉམ་སྐོར་དེ་ལ་ཞིབ་འཇུག་བཟོ་ཡ་རེད་པས། དེ་ཚེ་མཉམ་འདུག་མི་འདུག་ལྟ་ཡ་རེད་པས། དེ་དཀྲུག་ཤིང་རྒྱག་འདུག་མི་འདུག་ལྟ་ཡ་རེད་པས། ག་རེ་ལ་ཞིབ་འཇུག་བཙུགས་ཡ་རེད། འདིའི་གནས་ཚུལ་དེ་རྐང་བཙུགས་ནས་སྡིངས་ཆ་འདི་བེད་སྤྱོད་བཏང་ནས་ཆེན་པོ་བཟོ་གི་འདུག་གསལ་པོ་གསལ་རྐྱང་ཆགས་ཚར་རེད་ད། གསལ་པོ་མ་ཆགས་ཀྱི་ག་རེ་ཡོད་ན་གྲོས་ཚོགས་ཀྱི་འཐུས་མི་རྣམ་པ་གསུང་དགོས་ཀྱི་རེད་བསམ་གྱི་འདུག་འདི་ནས་གསལ་པོ་ཆགས་མ་སོང་ཟེར་གྱི། དེ་མ་ཡིན་པ་གས་ནི། ད་ཞིབ་འཇུག་ཚོགས་ཆུང་བཙུགས་དགོས་རེད་ཟེར་འདི་འདི་འདྲའི་ཡག་ཡ་མི་འདུག་ཟེར་དེ་བཀའ་ཤག་མ་གཏོགས་སུ་གཅིག་གིས་གནང་ཐུབ་ཀྱི་མ་རེད་ཟེར། དེ་འདྲའི་གསུང་ཡ་དེ་དྲང་པོ་མ་རེད་བསམ་གྱི་འདུག་བཀའ་ཤག་གི་གསལ་བཤད་ཐོག་སྤྱི་འཐུས་མང་པོ་ཞིག་ནས་ཆ་ཤས་བླངས་ཏེ་བགྲོ་གླེང་ལྷུག་པོར་གནང་སོང་། པར་པ་བསྟན་འཛིན་དོན་ཡོད་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པ་འཚོགས་བཞིན་པའི་སྐབས་འདིར། བཞུགས་སྒར་དུ་དྲང་བདེན་ལ་རྒྱབ་སྐྱོར་ཞུ་བའི་ཚོགས་པས་བྱང་ཨ་རིའི་སྐུ་ཚབ་དོན་གཅོད་ལས་མཚམས་འཇོག་དགོས་པའི་ཐག་གཅོད་དང་འབྲེལ་བའི་རྙོག་གླེང་སྐོར་ལ། རང་དབང་ཅན་གྱི་ཚོགས་ཆུང་འཛུགས་དགོས་པའི་དགོས་འདུན་བཏོན་ནས་ངོ་རྒོལ་ལས་འགུལ་སྤེལ་བཞིན་ཡོད་པ་རེད། འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨོ་རྒྱན་བསྟན་འཛིན་ལགས་ཀྱིས་ས་གནས་ནས་བཏང་བ་ཞིག་ལ་གསན་གཟིགས་གནང་རོགས། དྲང་བདེན་ལ་རྒྱབ་སྐྱོར་ཞེས་པའི་ཚོགས་པ་ནས་སྔ་ལོ་བྱང་ཨ་རིའི་སྐུ་ཚབ་དོན་གཅོད་ལས་མཚམས་བཞག་དགོས་པའི་བཀའ་ཤག་གི་ཐག་གཅོད་དང་འབྲེལ་བའི་ཐད་རང་དབང་ཅན་གྱི་ཞིབ་འཇུག་ཚོགས་ཆུང་ཞིག་བཙུགས་དགོས་པའི་ངག་བཅད་ཀྱི་ལས་འགུལ་ཞིག་སྤེལ་གནང་སོང་། དེ་ཡང་སྔ་ལོ་སྤྱི་ཟླ་11པའི་ཚེས་7ཉིན་འཛིན་སྐྱོང་བཀའ་ཤག་ནས་སྐབས་དེའི་ཨ་རིའི་སྐུ་ཚབ་དོན་གཅོད་སྤེན་པ་ཚེ་རིང་མཆོག་ཟླ་བ་11པའི་ཚེས་30ནས་ལས་མཚམས་འཇོག་དགོས་པའི་བཀོད་ཁྱབ་ཞིག་གནང་བའི་རྗེས་སྤྱི་ཚོགས་ནང་ཐག་གཅོད་དེ་དྲང་བདེན་ཞིག་བྱུང་མེད་པའི་ཐད་ལབ་གླེང་དང་གསལ་བཤད་རིམ་པ་བྱུང་བའི་གནས་སྟངས་ཤིག་ཆགས་ཡོད་པ་མ་ཟད། ཕྱི་ཚེས་17ཉིན་བཞུགས་སྒར་རྡ་རམ་ས་ལའི་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་གངས་ཅན་སྐྱིད་གཤོངས་སིང་པོལ་རྩེད་ཐང་དུ་དྲང་བདེན་ལ་རྒྱབ་སྐྱོར་ཞེས་པའི་མིང་བྱང་འོག་འཛམ་གླིང་ས་ཁུལ་གང་ས་ནས་ཡིན་པའི་བོད་མི་70བརྒལ་བ་ཞིག་ནས་ངག་བཅད་ངོ་རྒོལ་ཞིག་སྤེལ་གནང་སོང་བས། ལས་འགུལ་འདིའི་མགྲིན་ཚབ་པས་ལས་འགུལ་གྱི་དམིགས་ཡུལ་དང་འབྲེལ་བའི་སྐོར་ངོ་སྤྲོད་གནང་གསལ་དུ། ཨ་ནི་ད་སུ་བདེན་པ་ཡིན་མིན་ལ་མ་ལྟོས་པའི་ཨ་ནི་དམིགས་བསལ་ཚོགས་ཆུང་ཅིག་བསྐོ་རོགས་བྱེད། འདི་གཞི་བཟུང་གི་ཨ་ནི་ད་ཅིག་ང་ཚོ་ཕྱག་ལས་གནང་བ་ཡིན་ན་ཡག་པོ་འདུག་འདི་མེད་པ་ཡིན་ན་ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་མ་དགོས་ཡ་འདི་གང་ཅི་ཆེ་རུ་ཆེ་རུ་འགྲོ་གི་ཡོད་པ་ཅིག་ང་ཚོའི་ངོས་ཕྱོགས་ནས་གང་ཅི་འདི་འདྲ་མཐོང་ཡོང་གི་འདུག་ཟེར་ཞུ་ཡིན། ཕྱི་ཚེས་17ཉིན་གྲོས་ཚོགས་ཀྱི་ལས་ཉིན་བཞི་པར་ཕྱི་དྲིལ་ལས་ཁུངས་ཀྱི་སྔོན་རྩིས་ཐད་བགྲོ་གླེང་གནང་བཞིན་པའི་སྐབས་སྲིད་སྐྱོང་མཆོག་ནས་གནད་དོན་འདིའི་ཐད་བཀའ་ལན་གང་ཡང་གནང་མེད་ཀྱང་ཕྱི་ཚེས་16ཉིན་བཀའ་དྲུང་ཡིག་ཚང་གི་སྔོན་རྩིས་དང་འབྲེལ་བའི་སྐོར་བགྲོ་གླེང་གནང་སྐབས་གནད་དོན་འདི་དང་འབྲེལ་བའི་སྐོར་བཀའ་ལན་གནང་གསལ་དུ། ད་དྲི་བ་གཅིག་ཡོད་རེད། ཁྲིམས་དང་མཐུན་པའི་ཐོག་ནས་འཕོ་འགྱུར་བཏང་དང་བཏང་མི་འདུག་ལས་མཚམས་བཞག་དང་བཞག་མི་འདུག་དྲི་བ་འདི་རེད། ད་འདི་མ་གཏོགས་ལྷག་ཡོད་མ་རེད། ད་འདི་ཁྲིམས་ཁང་ནས་ཐག་གཅོད་ཡ་རེད་མ་གཏོགས་སུ་གང་ཐག་གཅོད་ཡ་ཡོད་མ་རེད། ཚོགས་ཆུང་ཞིག་བཙུགས་པའི་སྙན་ཐོ་ཐོན་པ་ནི་བཀའ་ཤག་འདོད་པ་ཁེངས་མི་འདུག་ཟེར་ནས་ཚོགས་ཆུང་ག་རེ་གནང་ཡ་གནང་ཡ་གང་ཡང་མེད་པ་ཡང་། ཡོད་མེད་ན་ཕར་ཕྱོགས་འདོད་པ་ཁེངས་མ་ཟེར་ཡོད་མེད་བཀའ་ཤག་འདོད་པ་ཁེངས་མ་ཟེར་ཡང་ག་རེ་གནང་ག་ད་བཀའ་ཤག་གིས་ཁྲིམས་དང་མཐུན་པའི་ཐོག་ནས་ལས་མཚམས་བཞག་ཟིན་དང་ཟིན་མི་འདུག་འཕོ་འགྱུར་བཏང་དང་བཏང་མི་འདུག་འདི་རེད་ད། འདི་ཁྲིམས་ཁང་ཐག་གཅོད་ཡ་རེད། ཁྲིམས་བཟོ་ལྷན་ཚོགས་ཁྲིམས་བཟོ་མཁན་རེད། ཁྲིམས་བཟོས་ཚར་བའི་གཞུག་ལ་ལག་བསྟར་བྱེད་མཁན་བཀའ་ཤག་རེད། ཁྲིམས་འདི་ནང་ལ་ག་རེ་བཀོད་ཡོད་རེད་ཟེར་ན་དོན་གཅོད་བསྐོ་ཡ་དང་དོན་གཅོད་འཕོ་འགྱུར་བཏང་ཡ་གི་དབང་ཆ་བཀའ་ཤག་ལ་ཡོད་གནང་བཞག་ཡ་རེད་རྣམ་པ་ཚོ། སྲིད་སྐྱོང་མཆོག་གི་བཀའ་ལན་འདིའི་ཐད་ལ་ལས་འགུལ་འདིའི་མགྲིན་ཚབ་པས་བསམ་ཚུལ་བརྗོད་དོན་ལ། འདི་ལ་དུས་ག་ལ་ཡ་གལ་སྲིད་ཁྲིམས་ཁང་ལ་ཕྱིན་རྗེས་ཁྲིམས་ཁང་གིས་ཐག་གཅོད་ཞིག་གནང་བ་ཡིན་པ་ཡིན་ན་ཡང་། འདི་ལ་ཡ་ཨ་ནི་ཅིག་བདག་པོ་རྒྱག་ཡ་དང་འདི་གཞི་བཟུང་ཅིག་གི་ཕྱག་ལས་གནང་ཡ་དང་འདི་ལ་ཡ་འདོད་པ་ཡོད་པ་དང་མོས་མཐུན་དང་ཅིག་ཀུན་སློང་ཅིག་ཡོད་པ་ཅིག་ངས་རྩ་བ་ཉིད་ནས་མཐོང་གི་མི་འདུག་ད་གང་ལྟར་ནམ་རྒྱུན་སྤྱི་ཚོགས་ཀྱི་འགྲོ་སྟངས་འདི་རྙོག་དྲ་མེད་པ་བཟོ་དགོས་རེད་ལབ་ཡ་གི་ང་ཚོ་བསླབ་བྱ་དང་འདི་ནང་བཞིན་ད་ལྟ་གང་གི་བཀའ་མོལ་གནང་སྟངས་དང་འདི་འདྲ་མང་པོ་ཅིག་ཡ་ཐུག་ཡོང་དུས་ཁ་ལ་ཡ་གང་ཅི་གསལ་པོ་ཞེ་པོ་ཅིག་རེད་ཤག་ད་གང་ཅི་རྙོག་དྲ་སེལ་གི་ད་ཅིག་གི་ཀུན་སློང་རྩ་བ་ཉིད་ནས་ ད་རེས་སྲིད་སྐྱོང་ལ་མེད་པ་ཅིག་གསལ་པོ་རེད་ཤག་ད་འདི་ང་རང་ཚོ་མི་མང་གིས་མཁྱེན་དགོས་ཀྱི་རེད་བསམ་གྱི་འདུག་གྲོས་ཚོགས་ཀྱི་བར་གསེང་སྐབས་གསར་འགོད་པས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ལ་ལས་འགུལ་བའི་དགོས་འདུན་དང་འབྲེལ་བའི་སྐོར་བཀའ་ཤག་ནས་དགོངས་བཞེས་གནང་འཆར་ཇི་ཡོད་སྐོར་བཅར་འདྲི་ཞུས་སྐབས། ཁོ་རང་ཚོ་གི་རེ་འདུན་ག་རེ་ཡོད་པ་ནས་གསུང་ཆོག་གི་ཡོད་རེད། ཨ་ནི་གཞི་རྩའི་རེ་འདུན་དེ་ལ་མོས་མཐུན་མེད་དགོས་དོན་འདི། ཨ་ནི་ད་བཀུར་འོས་སྤྱི་འཐུས་ག་རེ་གསུང་གི་ཡོད་པ་བཀུར་འོས་སྤྱི་འཐུས་མཁྱེན་གྱི་རེད་བ། ཡིན་ནའི་ད་སྲིད་སྐྱོང་ལྟ་བུ་ཡིན་པ་ཡིན་ན། ཨ་ནི་ཐེངས་གཉིས་མི་མང་ནས་མང་གཙོ་ལམ་ལུགས་ཐོག་ནས་འོས་བསྡུ་བདམས་བྱས་སླེབས་བཞག་མི་ཆགས་ཡོང་གི་ཡོད་རེད། ཡང་དྲང་བདེན་ལས་འགུལ་ཚོགས་པའི་དགོས་འདུན་གཅིག་ནི་སྤྱི་འཐུས་བསྟན་པ་ཡར་འཕེལ་ལགས་དགོངས་ཞུ་དགོས་པའི་སྐོར་ཡིན་སྟབས། སྤྱི་འཐུས་བསྟན་པ་ཡར་འཕེལ་ལགས་སུ་གསལ་བཤད་ཇི་ཡོད་སྐོར་བཅར་འདྲི་ཞུས་སྐབས། ད་ཁ་སང་གྲོས་ཚོགས་ཚོགས་དུས་བཞི་པ་གི་ཐོག་ལ་ཅིག་ད་དགའ་ལྡན་ཕོ་བྲང་གི་དྲུང་ཆེ་རྣམ་པ་ད་དེ་འདྲ་གི་ཅིག་མཛད་སྒོ་ལ་ཕེབས་ཕྱོགས་ཀྱི་ཐོག་ནས་བཀའ་མོལ་ཅིག་བྱུང་བ་རེད། ཨ་ནི་དེ་དགའ་ལྡན་ཕོ་བྲང་རང་གི་གསལ་བཤད་གནང་བྱས། གྲོས་ཚོགས་ཀྱི་ཚོགས་གཙོ་གི་མཇུག་སྡོམ་གྱི་ཐོག་ནས་གསུང་བཤད་གནང་བྱས་གཙང་མ་གཙང་རྐྱང་ཆགས་ཟིན་པ་ཅིག་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ཨ་ནི་དེའི་སྐོར་ལ་ཡང་བསྐྱར་གསུང་གི་ཡོད་ན་ཁོང་རྣམ་པ་ཐམས་ཅད་ཀྱིས་དེ་གྲོས་ཚོགས་ཀྱི་ལས་རིམ་དེ་ཞིབ་ཚགས་པོ་དང་མགོ་ནས་མཇུག་བར་དུ་ཡག་པོ་ཅིག་གཟིགས་རོགས་གནང་། དྲང་བདེན་ལ་རྒྱབ་སྐྱོར་ཞེས་པའི་དང་བླངས་མི་མང་གི་ལས་འགུལ་འདིའི་ནང་མཉམ་ཞུགས་གནང་མཁན་འཐུས་མི་ཚོས་དགོས་འདུན་གྱི་ཞུ་སྙན་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་དང་སྲིད་སྐྱོང་མཆོག་ལ་འབུལ་གནང་སོང་། པར་པ་བསྟན་འཛིན་དོན་ཡོད་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། ཨུ་རྒྱན་བསྟན་འཛིན་དང་བསྟན་འཛིན་དོན་ཡོད་རྣམ་པ་གཉིས་ཀ་བཀའ་དྲིན་ཆེ། སྤྱི་ཟླ་4་པའི་ཚེས་25་ཉིན་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་29་ལ་ཕེབས་པའི་སྐུའི་འཁྲུངས་སྐར་ཡིན་སྟབས། རྒྱ་གར་ལྷོ་ཕྱོགས་སུ་ཡོད་པའི་བཀྲ་ཤིས་ལྷུན་པོ་དགོན་པ་དང་བོད་རང་བཙན་སློབ་ཕྲུག་ཚོགས་པ་གཉིས་མཉམ་འབྲེལ་གྱི་བཀོད་སྒྲིག་འོག་ནས་ཡང་ལ་སྒྲོལ་མའི་ཆིག་འབུམ་སུམ་ཁྲི་འབུལ་ནས་སྲུང་བརྩི་ཞུ་རྒྱུ་ཡིན་པ། བཀྲ་ཤིས་ལྷུན་པོ་དགོན་པའི་སྐད་ཁང་རིན་པོ་ཆེ་གིས་འདི་ག་རླུང་འཕྲིན་ཁང་ལ་གསུངས་བྱུང་། ཡང་ཁོང་གིས་རྒྱ་གར་དང་འཛམ་གླིང་ས་ཕྱོགས་གང་སར་གནས་པའི་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་ལས་འགུལ་འདི་ལ་མཐུན་འགྱུར་དང་རྒྱབ་སྐྱོར་ཡོང་བའི་འབོད་སྐུལ་གནང་སོང་། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་དགོངས་བཞིན་རྒྱ་གར་རྡ་རམ་ས་ལ་རུ་དགེ་སློབ་ཚོ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སློབ་ཁྲིད་སྐོར་གྱི་སྦྱོང་བརྡར་ཞིག་སྤྲད་འདུག་འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ས་གནས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྡོ་རྗེ་ལགས་ཀྱིས་བཏང་བ་ཞིག་ལ་གསན་གཟིགས་གནང་རོགས། ཕྱི་ལོ་2018་ཕྱི་ཟླ་3་པ་ཚེས་17་ཉིན། དཔལ་ལྡན་དགའ་ལྡན་ཕོ་བྲང་གི་ཁྱབ་ཁོངས་ཏཱ་ལའི་བླ་མ་ཡི་དགེ་རྩ་དང་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་གཉིས་མཉམ་འབྲེལ་གྱི་གོ་སྒྲིག་འོག་རྒྱ་གར་རྡ་རམ་ས་ལ་རྡ་ཤོད་བོད་ཁྱིམ་ཚོགས་ཁང་ནང་ཨ་རི་ཡི་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གི་ཚོགས་ཞུགས་དང་སེམས་མྱོང་། ཚོགས་ཞུགས་ཀྱིས་གོང་འཕེལ་གཏོང་བའི་ཤེས་ཡོན་སློབ་གསོ་ཚན་པ་ནས་རྡ་ས་ཁུལ་གྱི་སློབ་གྲྭ་ཁག་བརྒྱད་ཀྱི་ཁྱོན་དགེ་སློབ་གྲངས་80་ཙམ་ལ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སློབ་ཁྲིད་བྱེད་སྟངས་སྐོར་གྱི་ཟབ་སྦྱོང་ཞིག་སྤྲད་ཡོད་པ་རེད། ད་ང་ཚོ་བཟང་སྤྱོད་བསླབ་ཟེར་ཡས་དེ་སྐྱབས་མགོན་རིན་པོ་ཆེ་གིས་ད་མདོར་བསྡུས་ན། ཁ་སང་ང་ཚོ་སེམས་དང་སྲོག་གི་ཚོགས་འདུ་ཚོགས་དུས་ངེད་ཀྱི་ཚེ་སྒྲུབ་འདི་ཡིན། འོ་ལས་ཀ་དེ་འདྲས་བྱེད་ཡོང་དུས་ང་རྒྱུན་རིང་སེ་བསྡད་ཡས་འདོད་པ་འདུག་ད་དེ་མེད་དུས་ཨ་ནི་ཞེ་དྲག་ཆོས་སུ་མཐོང་མི་འདུག་གསུང་གི་འདུག་ད། ད་རྣམ་པ་ཚོ་གསན་ཡོད་རེད་དེ། དཔེ་ཛ་དྲག་པོ་དང་གནད་འགག་ཆེན་པོ་རེད། བྱས་ཙང་ཡ་རབས་བཟང་སྤྱོད་བསླབ་ཡས་དེ་ཛ་དྲག་བརྩིས་གནང་གི་འདུག་བ་སྐུ་མདུན་གྱིས། དེ་རྒྱུ་མཚན་ཞེ་པོ་ཅིག་འདུག་བ། མིའི་མི་ཚོགས་ནང་ད་ང་ཚོ་ཡིན་ན་ལོ་ཡར་སེ་སླེབས་ས་རེད་འདུག་ལྟ་ཡོང་དུས། གཅིག་གཅིག་ལ་བརྩེ་སེམས་དང་ཕན་ཐོགས་བྱེད་ཀྱི་ཏོག་ཙམ་མེད་ན། ཨེ་ནི་དུད་འགྲོ་འདྲ་བོ་འདྲ་བོ་ཅིག་རང་གཅིག་པུ་ཟ་ཡས་འཐུང་ཡས་རྐྱང་རྐྱང་རྒྱུགས་བསྡད་ན། བོད་པའི་རིག་གཞུང་གི་སྙིང་པོ་བརླག་ཚར་རེད། མི་གི་བཟང་སྤྱོད་བརླག་ཚར་རེད། འཛམ་བུ་གླིང་གི་ང་ཚོ་ཆེ་མཐོང་བྱེད་ཡས་དེ་བརླག་ཚར་རེད། དེ་བྱེད་དུས་ད་ང་ཚོ་དཔེ་དེ་སོ་སོའི་བསོད་ནམས་ཀྱི་དབང་གིས་སྐྱབས་མགོན་རིན་པོ་ཆེ་འདི་འདྲ་བོ་ཅིག་ཕེབས་ནས་ལམ་སྟོན་འདི་འདྲ་བྱས། ད་ཁ་སང་ཁྱེད་རང་ཚོ་མང་པོ་མཐོང་ཡོད་རེད། ཕྱི་རྒྱལ་དུ་འཛམ་བུ་གླིང་ག་བ་ག་ས་ལ་ག་ཚད་ས་ཅིག་སེམས་ལ་བདེ་སྐྱིད་ཡོང་ཡས་དང་བྱམས་བརྩེ་སྤེལ་ཡས་ལ་ག་ཚད་ས་ཅིག་སྐུ་མདུན་གྱིས་བཀའ་སློབ་གནང་ཡས་དེ་ཕན་ཐོགས་ཡོང་གི་འདུག་འོ་དེ་བྱེད་དུས་ང་ཚོ་དམིགས་བསལ་གྱི་བོད་པ་ཚོ་ལ་ལས་འགན་ཅིག་ཆགས་ཀྱི་ཡོད་རེད། ཨ་ནི་ལྷག་པར་དུ་རྒན་ལགས་རྣམ་པ་ཚོའི་ལས་འགན་ཞེ་པོ་ཅིག་ཡོད་རེད། ཕྲུ་གུ་ལོ་ཆུང་ཆུང་དེ་ཚོ་འདི་གང་ཡང་ཤེས་ཀྱི་མ་རེད། དགེ་རྒན་གྱིས་ག་རེ་བཟོ་བཟོ་རེད། འོ་དེ་འདྲ་བྱེད་དུས་དེ་དོན་དག་གཅིག་ཞུ་སྙིང་བྲོད་སོང་། གཅིག་གི་སློབ་གྲྭ་དེ་བ་ཡིན་ན་ཚང་མ་ནང་པ་བྱས་དེ། ནང་ཆོས་ཐོག་ནས་ཅིག་རིན་བཟང་པོའི་ཡོན་ཏན་དེ་ཚོ་དང་ཅིག་ནང་ཆོས་ནང་པའི་གཞུང་དེ་ཚོ་རང་ནས་ལེན་བྱེད་དུ་ཁྲིད་གནང་ན་འགྲིག་གི་རེད་དེ། འཛམ་གླིང་རྒྱ་ཆེ་ས་ལ་ཅིག་སློབ་ཕྲུག་ནང་ལོགས་ལ་ད་ཅིག་ཆོས་ལུགས་འདྲ་མི་འདྲ། ལྷག་པར་དུ་ཆོས་ལུགས་མེད་མཁན་གྱི་སློབ་ཕྲུག་དེ་ནས་སླེབས་ཡོང་གི་རེད། ཁོ་རང་ཚོ་ལ་ཡིན་ན་ཡང་བཟང་པོའི་ཁྱད་ཆོས་དེ་ཚོ་དགོས་ཡ་དེ་གལ་ཆེན་པོ་ཅིག་ཆགས་ཡོང་གི་རེད། བྱས་ཙང་དེ་ཡིན་དུས་ཅིག་དེ་ནས་ཀྱི་ཅིག་དེ་རིང་ཁ་སང་གི་ད་སྤྱི་ཚོགས་ནང་ལ་ཅིག་ཆོས་ལུགས་ཡོད་པ་དང་མེད་པ། ཆོས་ལུགས་ཡོད་པ་ཡིན་ན་ཆོས་ལུགས་འདྲ་མི་འདྲ་མང་པོ་ཅིག་འདུག་ཅིག་ཆགས་ཡོང་དུས། དེ་ལ་ཨ་ནི་ཅིག་བཟང་སྤྱོད་ཅིག་གི་སློབ་ཁྲིད་གནང་བ་ཡིན་ན། དེ་ཆོས་ལུགས་གཅིག་གི་གཞི་ལ་བཞག་ནས་གནང་དུས་ཙམ་པ་ཁོ་ཏག་ཏག་ཡོང་ཡ་ཁོ་རང་མེད་དུས་ཙམ་པ། ཨ་ནི་ཅིག་ཆོས་ལུགས་ལ་ད་སྤྱི་ཁྱབ་ཀྱི་ད་བཟང་པོའི་ཡོན་ཏན་དེ་ཚོ་རྩ་བའི་ཅིག་ཆོས་ལུགས་ཁས་ལེན་ན་མ་ལེན་ན་ཨ་ནི་ཚང་མས་གལ་ཆེན་པོ་ཅིག་ཐེངས་འདིའི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སློབ་ཁྲིད་བྱེད་སྟངས་སྐོར་གྱི་ཟབ་སྦྱོང་དེའི་ཐོག་རྡ་རམ་ས་ལ་ཁུལ་གྱི་སློབ་གྲྭ་ཁག་བཞི་ཡི་འཛིན་རིམ་ལྔ་པ་ནས་བདུན་པ་བར་ཡིན་པའི་སློབ་མ་གྲངས་40་དང་། དེ་བཞིན་སློབ་གྲྭ་ཁག་བརྒྱད་ནས་སློབ་སྤྱི་བརྒྱད་དང་། དགེ་རྒན་གྲངས་34་མཉམ་ཞུགས་གནང་འདུག་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ དེང་སང་གི་འཛམ་བུ་གླིང་གི་སྤྱི་ཚོགས་འདིའི་ནང་ལ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་དེ་གལ་ཆེན་པོ་ཡིན་པ་དང་། ལྷག་པར་དུ་གཞོན་སྐྱེས་ཚོ་ལ་དེའི་སྐོར་ལ་གོ་རྟོགས་སྤེལ་དགོས་པ་དེ་གལ་ཆེན་པོ་རེད་ཅེས་བཀའ་སློབ་དང་ལམ་སྟོན་ཡང་ཡང་གནང་གི་ཡོད་པ་རེད། རྡ་ཤོད་བོད་ཁྱིམ་སློབ་གྲྭ་ནས་པ་པ་འཇིགས་མེད་སྙན་གྲགས་དང་གསར་འགོད་པ་སངས་རྒྱས་རྡོ་རྗེ་ཡིན། སངས་རྒྱས་རྡོ་རྗེ་དང་འཇིགས་མེད་སྙན་གྲགས་གཉིས་ལ་ཐུགས་རྗེ་ཆེ། རྒྱ་གར་གྱི་སྦང་ལོར་གྲོང་ཁྱེར་ནང་དུ་སྨན་རྩིས་ཁང་གི་ཡན་ལག་ལས་ཁུངས་གསར་བ་ཞིག་དབུ་འཛུགས་གནང་ཡོད་པའི་གནས་ཚུལ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་བཏང་བ་ཞིག་ལ་གསན་གཟིགས་གནང་རོགས། ཟླ་བ་འདིའི་ཕྱི་ཚེས་14་རེས་གཟའ་ལྷག་པའི་ཉིན་རྒྱ་གར་ལྷོ་ཕྱོགས་སྦེང་ལོར་གྲོང་ཁྱེར་དུ། དེ་སྔ་བོད་ཀྱི་སྨན་རྩིས་ཁང་གི་ཡན་ལག་སྨན་ཁང་ཞིག་ཡོད་པ་དེའི་ས་ཁང་གི་སྦྱིན་བདག་གནང་མཁན་ཀུམ་ཀུམ་བྷ་ག་རི་ཡ་ལགས་ནས་རྒྱ་གར་ལྷོ་ཕྱོགས་ཀར་ནཱ་ཊ་ཀ་མངའ་སྡེའི་སྦེང་ལོར་གྲོང་ཁྱེར་གྱི་ཀོ་ར་མང་ལ་ས་གནས་སུ་གསར་འཛུགས་གནང་བའི་བོད་ཀྱི་སྨན་རྩིས་ཁང་གི་ཡན་ལག་གསར་བ་དེ། ད་ཚོད་གནས་ལྔ་བཅོས་སྒྲིག་གི་སྨན་རྩིས་ཁང་གི་ཡན་ལག་དེ་དབུ་འབྱེད་གནང་ཡོད་པ་རེད་འདུག་དེའི་སྐོར་ཡན་ལག་སྨན་རྩིས་ཁང་དེའི་འགན་འཛིན་ཨེམ་ཆི་པ་སངས་ཚེ་རིང་ལགས་ཀྱིས་ད་རིང་འདི་གའི་གསར་འགོད་པར་ངོ་སྤྲོད་འདི་ལྟར་གནང་བྱུང་། བོད་ཀྱི་གསོ་བ་རིག་པའི་ཐོག་ནས་ད་ང་ཚོས་དེ་བྱམས་བརྩེ་ཁང་ཅིག་བཙུགས་ཐུབ་པ་རེད། སྨན་རྩིས་ཁང་གི་ཡན་ལག་སྨན་ཁང་ཟེར་ནའི་རེད། བྱམས་བརྩེ་ཁང་ཟེར་ནའི་རེད། གསར་པ་ཅིག་བཙུགས་ཐུབ་པ་རེད། འདི་གས་ད་ཅིག་གིས་ང་ཚོའི་བོད་པའི་སྤྱི་ཚོགས་ཙམ་མ་ཡིན་པའི་རྒྱ་གར་ལྷག་པར་དུ་རྒྱ་གར་གྱི་ནད་པ་ད་ཅིག་མང་པོ་ཞེ་པོ་ཅིག་ཡོད་དུས་ཙམ་པ་ཨ་ནི་ཕན་ཐོགས་ཅིག་དང་ཞབས་ཕྱི་ཅིག་སྒྲུབ་ཐུབ་ཀྱི་ཡོད་རེད། མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་ཀུམ་ཀུམ་བྷ་ག་རི་ཡ་ལགས་ཀྱིས་གཙོས་པའི་སྦེང་ལོར་ལྷོ་སྤྱི་དང་གཞན་ཡང་སྦེང་ལོར་ཁུལ་གྱི་བོད་མིའི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་འཐུས་མི་རྣམ་པ་དང་། གཞན་ཡང་རྒྱ་གར་བ་ཁག་ཅིག་ཚོགས་ཞུགས་གནང་ཡོད་ཅིང་། སྐབས་དེར་ཀུམ་ཀུམ་བྷ་ག་རི་ཡ་ལགས་ཀྱིས་གསུང་བཤད་གནང་བའི་ནང་དུ། My husband found there has to be a cure for cancer. His search started actually with his desire to find a cure for cancer in Tibetan medicine. So he went to Dharamshala and he approached His Holy. དེ་སྔོན་ངའི་བཟའ་ཟླ་འབྲས་ནད་ན་བའི་སྐབས་སུ་བཞུགས་སྒར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་ཞུས་པའི་སྐབས་སུ་བོད་སྨན་གྱི་ཐོག་ནས་ཁོང་གི་ནད་དེ་གསོ་ཐབས་བྱ་རྒྱུའི་ལམ་སྟོན་བཀའ་སློབ་ཕེབས་པ་ལྟར། ཁོང་གི་བཟའ་ཟླ་ནས་ཀྱང་བོད་སྨན་བསྟེན་གཏུགས་ཀྱིས་ནད་དེ་དྲག་སྐྱེད་ཡག་པོ་བྱུང་བའི་རྗེས་སུ། ཁོང་རྣམ་པས་བོད་སྨན་ལ་ཡིད་ཆེས་ཀྱིས་དགའ་མོས་ཆེན་པོ་བྱེད་བཞིན་ཡོད་པ་རེད་ཅེས་འགྲེལ་བརྗོད་གནང་ཡོད་པ་རེད་འདུག་གཞན་ཡང་མཛད་སྒོའི་ཐོག་སྦེང་ལོར་ལྷོ་སྤྱི་ཆོས་འཕེལ་ཐུབ་བསྟན་ལགས་ཀྱིས་གསུང་བཤད་གནང་བའི་ནང་དུ། Be able to cater more healthcare services to the more larger community of the people of Karnataka and especially the people of Bangalore who are sitting here. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་ལྟར་བོད་ཀྱི་སྨན་རྩིས་ཁང་གིས་མི་རིགས་དབྱེ་འབྱེད་མེད་པར་མང་ཚོགས་ཀྱི་འཕྲོད་བསྟེན་ཐོག་ཞབས་ཞུ་སྒྲུབ་མུས་དང་། འདས་པའི་ལོ་ངོ་20་ལྷག་གི་རིང་བྷ་ག་རི་ཡ་ཁྱིམ་ཚང་གི་རོགས་སྐྱོར་འོག་སྦེང་ལོར་གྲོང་ཁྱེར་ནང་སྨན་རྩིས་ཁང་གི་ཡན་ལག་ཞིག་གསར་འཛུགས་ཐུབ་པ་བྱུང་བ་དེ། རྒྱ་གར་ལྷོ་ཕྱོགས་ཁུལ་གྱི་མི་མང་ཚོའི་འཕྲོད་བསྟེན་ཐོག་ཕན་ཐོགས་གང་འཚམ་བྱུང་ཡོད་པ་མ་ཟད། ད་དུང་མངའ་སྡེ་དེའི་མི་མང་སྤྱི་དང་ལྷག་པར་དུ་སྦེང་ལོར་གྲོང་ཁྱེར་གྱི་མང་ཚོགས་གང་མང་ཞིག་ལ་ཕན་ཐོགས་ཡོང་རྒྱུའི་ཆེད་དུ་དམིགས་ཏེ་ད་ལན་སྨན་རྩིས་ཁང་གི་སྡེ་ཚན་དེ་བཞིན་གསར་འཛུགས་གནང་བ་ཞིག་རེད་ཅེས་གསུངས་གནང་ཡོད་པ་རེད། ད་རིང་གསར་འཛུགས་གནང་བའི་སྨན་རྩིས་ཁང་གི་ཡན་ལག་སྨན་ཁང་དེའི་ནང་བརྟག་དཔྱད་སྨན་པ་གཅིག་གིས་གཙོས་པའི་སྨན་སྤྲོད་པ་དང་ལས་ཁུངས་འཛིན་སྐྱོང་པ། བྱམས་ཆེན་པ་བཅས་ཁྱོན་ལས་བྱེད་ལྔ་ཡོད་པ་རེད་འདུག་ལ། བོད་ཀྱི་སྨན་རྩིས་ཁང་གི་ཡན་ལག་སྨན་ཁང་དེ་ཡན་ལག་སྨན་ཁང་གཞན་དང་མི་འདྲ་བར་བྱམས་ཆེན་སྡེ་ཚན་གསར་འཛུགས་གནང་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། རྒྱ་གར་གྱི་རྒྱལ་ས་ལྡི་ལི་རུ་རྒྱལ་སྤྱིའི་འགྲོ་བ་མིའི་སྲུང་སྐྱོབ་ལྷན་ཚོགས་ཐེངས་བརྒྱད་པ་དེ་འཚོགས་པའི་སྐབས། ཚེས་17་ཉིན་བོད་ཀྱི་སྐོར་ལ་དམིགས་བསལ་གྱིས་རང་ཡུལ་ནས་བཙན་བྱོལ་བྱས་པའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལ་བཙན་བྱོལ་དུ་ཆིབས་བསྒྱུར་བསྐྱངས་པའི་སྐོར་ལ་བགྲོ་གླེང་ལྷན་ཚོགས་ཤིག་ཚོགས་འདུག་སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་ཕྱི་འབྲེལ་ལས་ཁུངས་ཀྱི་འགྲོ་བ་མིའི་ཐོབ་ཐང་འགན་འཛིན་འབྲུག་བསྟན་སྐྱིད་ལགས་ཀྱིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་བབ་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བོད་མི་སྟོང་ཕྲག་མང་པོ་སྐྱབས་བཅོལ་དུ་ཡོང་དགོས་དོན། ད་ལྟའི་ཆར་རྒྱ་ནག་གཞུང་གིས་བོད་ནང་དམ་དྲག་གི་སྲིད་བྱུས་ལག་བསྟར་བྱེད་བཞིན་ཡོད་པས། རྒྱ་ནག་གིས་བོད་ཐོག་འཛིན་པའི་སྲིད་བྱུས་ལ་ངོ་རྒོལ་མཚོན་ཆེད་ད་ལྟའི་བར་དུ་བོད་མི་152་ལྷག་གིས་རང་ལུས་མེར་སྲེག་བཏང་བ་དང་། དེ་བཞིན་བོད་ནང་རང་གི་སྐད་ཡིག་སྲུང་སྐྱོབ་བྱ་མཁན་བཀྲ་ཤིས་དབང་ཕྱུག་ལགས་2016་ལོ་ནས་འཛིན་བཟུང་བཙོན་འཇུག་བྱས་པ་དང་། བླ་རུང་སྒར་དང་ཡ་ཆེན་སྒར་སོགས་ཆོས་སྡེ་མང་པོ་ཞིག་ལ་གཏོར་སྐྱོན་བཏང་ཡོད་པ་སོགས་ཀྱི་གནས་ཚུལ་འགྲེལ་བརྗོད་བྱས་འདུག་བདེ་བླག་སྨན་ཁང་དང་ཨ་མི་རི་ཀའི་ཇོན་ཧོབ་ཀིན་གཙུག་ལག་སློབ་གཉེར་ཁང་གཉིས་ཟུང་འབྲེལ་གྱིས་བོད་ཀྱི་སྤྱི་ཚོགས་ནང་ཊི་བི་གི་ན་ཚ་རྩ་བ་ནས་མེད་པར་གཏོང་རྒྱུའི་ལས་འཆར་སྐོར་སངས་རྒྱས་རྡོ་རྗེ་ལགས་ཀྱིས་གནས་ཚུལ་བཏང་བ་ཞིག་ལ་གསན་གཟིགས་གནང་རོགས། ཕྱི་ལོ་2018་ཕྱི་ཟླ་3་པ་ཚེས་19་ཉིན་རྒྱ་གར་རྡ་རམ་ས་ལ་བོད་གཞུང་བདེ་ལེགས་སྨན་ཁང་དང་། ཨ་རིའི་ཇོན་སི་ཧོབ་ཀིན་སི་གཙུག་ལག་སློབ་གཉེར་ཁང་གཉིས་ཀྱིས་བོད་པའི་སྤྱི་ཚོགས་ནང་ཛེ་རོ་ཊི་བི་ཞེས་ཊི་བི་ཡི་ན་ཚ་རྩ་མེད་གཏོང་རྒྱུ་ཡི་ལས་གཞིའི་སྐོར་ངོ་སྤྲོད་ཀྱི་གསར་འགོད་གསལ་བསྒྲགས་ཤིག་སྤེལ་གནང་སོང་། སྐབས་དེར་ཐོག་མར་བདེ་ལེགས་སྨན་ཁང་གི་སྨན་པ་ཚེ་བརྟན་ལགས་ཀྱིས་ཊི་བི་ན་ཚ་སྔོན་འགོག་ལས་གཞིའི་སྐོར་ཐོག་མར་ཕྱི་ལོ་1980་ཡས་མས་སུ་འགོ་བཙུགས་པ་ཞིག་དང་། ཊི་བི་སྐོར་འགན་ཆེ་ཤོས་དེ་བདེ་ལེགས་སྨན་ཁང་གིས་ཁུར་ནས་ལོ་10་ཙམ་ཕྱིན་ཡོད་པ་དང་། ཐོག་མར་ལས་གཞི་དེ་འགོ་བཙུགས་དུས་དཀའ་ངལ་ཆེན་པོ་འཕྲད་ཡོད་པ་རེད། བོད་མི་100000་ཙམ་གྱི་ནང་ཊི་བི་ཡི་ནད་པ་1500་ནས་2000་བར་ཆགས་བཞིན་ཡོད་པ་རེད། གྲངས་ཀ་དེ་ནི་ འཛམ་བུ་གླིང་གི་ནང་ནད་པ་གྲངས་འབོར་མཐོ་ཤོས་ཀྱི་སྤྱི་ཚོགས་ཤིག་ཆགས་ཡོད། ཡིན་ན་ཡང་། ཕྱི་ལོ་2017ལོར་བོད་པའི་སྤྱི་ཚོགས་ཁྱོན་ཡོངས་ཀྱི་ནང་ཀྲི་བིའི་ནད་པ་150དང་60ཙམ་མ་གཏོགས་མི་འདུག་ཅེས་དང་། ད་ལྟའི་ཆར་བོད་པའི་སྤྱི་ཚོགས་ནང་ཀྲི་བིའི་ན་ཚ་སྔོན་འགོག་དང་སྨན་བཅོས་སོགས་ཀྱི་ལས་གཞི་དེའི་ནུས་པ་དང་ཕན་འབྲས་ཆེན་པོ་ཐོན་བཞིན་ཡོད་སྐོར་འགྲེལ་བརྗོད་གནང་དོན། 2012ཀྱི་གྲངས་འབོར་ནང་ལས་འདི་སྔོན་ལ་ངས་ཞུས་པ་རེད། བརྒྱ་ཆ་8ཙམ་ཅིག་གིས་ད་90ལོ་དུ་བ་ལས་ཨ་ནི་བརྒྱ་ཆ་8ཙམ་འདས་གྲོངས་འགྲོ་བར་ཞུས་སོང་བ། ད་གཞུག་གུ་བརྒྱ་ཆ་5གི་འོག་སླེབས་བསྡད་ཤག་འདས་གྲོངས་འགྲོ་ཡན་དེ་ཚོ། དེ་ཚོ་ད་དེང་སང་འདས་གྲོངས་འགྲོ་ཡན་དེ་ཚོ་ཉུང་རུ་ཞེ་པོ་ཕྱིན་བསྡད་ཤག། ཇོན་སི་ཧོབ་ཀིན་སི་གཙུག་ལག་སློབ་གཉེར་ཁང་གི་དམིགས་བསལ་ཀྲི་བི་སྡེ་ཚན་གྱི་འགན་འཛིན་དང་། འཛམ་གླིང་ཐོག་ཀྲི་བིའི་སྐོར་ཆེས་སྙན་གྲགས་ཆེ་བའི་སྨན་པ་ཌོག་ཊར་རི་ཅར་ཌི་ཆར་སིན་ལགས་ཀྱིས་གསུངས་དོན། And over the past decade, our team working with the Tibetan TB Control Program here in Dharamsala. ཁོང་གིས་འདས་པའི་ལོ་བཅུ་ཕྲག་ཤས་ཀྱི་ནང་ང་ཚོ་ཡི་ཚན་པ་ནས་བོད་མི་ཡི་ཀྲི་བི་ན་ཚ་སྔོན་འགོག་སྐོར་ལས་ཀ་བྱས་པ་རེད། དུས་རབས་21པའི་ནང་ལ་ཡང་། སློབ་གྲྭ་ཁག་གི་ནང་སློབ་ཕྲུག་རྣམས་ལ་ན་ཚ་དེ་ཡིས་དཀའ་ངལ་སྤྲད་བཞིན་པ་དེ་ནི་ང་ཚོའི་བཟོད་ཐབས་བྲལ་བ་ཞིག་རེད་ཅེས་གསུངས་སོང་། ཡང་སྔོན་མ་བདེ་ལེགས་སྨན་ཁང་གི་སྨན་པ་དང་། ད་ལྟའི་ཆར་ཇོན་སི་ཧོབ་ཀིན་སི་གཙུག་ལག་སློབ་གཉེར་ཁང་དུ་ཕྱག་ལས་གནང་བཞིན་པ། སྨན་པ་དཀོན་མཆོག་རྡོ་རྗེ་ལགས་ཀྱིས། ཕུགས་ཀྱི་དམིགས་ཡུལ་འདི་སྤྱི་ཚོགས་ནས་ཀྲི་བི་མེད་པ་བཟོ་ཡ་དེ་རེད། བྱས་ཙང་འདིའི་དམིགས་ཡུལ་འདི་སྒྲུབ་ཐབས་ལ་ཡ་ང་ཚོ་ཐབས་ལམ་དང་མ་བཟུང་ན་འདི་ཁག་ཆེ་ཁག་ཆེ་གསུམ་ཆགས་བསྡད་ཀྱི་འདུག་འདི་ཐབས་ལམ་དང་པོ་འདི་སྤྱི་ཚོགས་ནང་ལོགས་ལ་ཡ་ཀྲི་བི་ཡོད་པ་ཚོ་གང་སྔ་སྔ་ཅིག་ཧ་གོ་བྱས་དེ་ལ་ཡ་ཕར་སྨན་བཅོས་གང་སྔ་སྔ་ཅིག་བྱེད་ཐུབ་ན་འདི་གམ་གྱི་ན་ཚ་ཁྱབ་ཡ་འདི་ཉུང་རུ་འགྲོ་གི་འདུག་ཐབས་ལམ་གཉིས་པ་དེ། ན་ཚ་ཙམ་མ་ཡིན་པ་གཟུགས་པོའི་ནང་ལོགས་ཀྱི་ནད་འབུ་ཡོད་པ་ཚོ་ཡང་ང་ཚོས་གང་ཧ་གོ་བ་ཡིན་ན་དེ་ལ་ཡང་སྔོན་འགོག་གི་སྨན་སྤྲད་པ་ཡིན་ན་ཕར་རྗེས་མ་ན་ཚ་དེ་ཚོ་ཡང་མ་ལངས་ཡག་གི་གནད་འགག་གཅིག་ཆགས་ཀྱི་འདུག་གཞན་དག་གཅིག་དེ་ད་ལྟ་གསར་འགོད་པ་ཚོ་རྣམ་པ་ལ་ཡང་ཐད་ཀར་འབྲེལ་བ་ཆགས་ཀྱི་འདུག་ང་ཚོས་ངས་གལ་ཆེ་ཤོས་གཅིག་བརྩི་གི་ཡོད། སྤྱི་ཚོགས་ལ་ཡང་སློབ་སྦྱོང་སྤྲད་བྱས་སྤྱི་ཚོགས་འགུལ་སྐྱོད་བཏང་ཡ་དེ། འདི་བྱས་མ་ཐུབ་པ་ཡིན་ན། ང་ཚོའི་ཀྲི་བི་ནད་གཞི་འདི་སྤྱི་ཚོགས་ཀྱི་ན་ཚ་ཅིག་རེད། སྤྱི་ཚོགས་ཀྱི་ན་ཚ་འདི་སྤྱི་ཚོགས་ཀྱིས་མེད་པ་མ་བཟོས་ན་ང་ཚོ་མི་ཁ་ཤས་ཅིག་གིས་ལས་ཀ་བྱས་བྱས་མེད་པ་བཟོ་ཐུབ་མ་རེད། བྱས་ཙང་སྤྱི་ཚོགས་ཆ་ཚང་གིས་དེ་ལ་ཡ་ཤུགས་རྒྱབ་པ་དེ་དཔེ་གལ་ཆེན་པོ་རེད་ཤག་ཨ་རི་ཡི་ནང་རྟེན་གཞི་བྱས་ཡོད་པའི་ཇོན་སི་ཧོབ་ཀིན་སི་གཙུག་ལག་སློབ་གཉེར་ཁང་གི་ཀྲི་བི་སྡེ་ཚན་ནས། འཛམ་གླིང་ནང་ཀྲི་བིའི་ན་ཚ་ཉུང་ཤོས་སྐོར་སྐད་གྲགས་ཡོད་པ་ཞིག་དང་། ཚོགས་པ་དེས་བོད་པའི་སྤྱི་ཚོགས་ལ། ཀྲི་བིའི་ན་ཚ་སྔོན་འགོག་སོགས་ཀྱི་ཐད་རོགས་རམ་ཆེན་པོ་གནང་བཞིན་ཡོད་པས་མ་ཚད། ལྷག་པར་དུ་བདེ་ལེགས་སྨན་ཁང་གིས་ཛི་རོ་ཀྲི་བི་ཞེས་བོད་པའི་སྤྱི་ཚོགས་ནང་ཀྲི་བིའི་ན་ཚ་རྩ་མེད་གཏོང་རྒྱུ་ཡི་ལས་གཞི་དེ་རྒྱབ་སྐྱོར་ཤུགས་ཆེ་གནང་མཁན་ཞིག་ཡིན་པ་རེད། གཞན་ཡང་དེ་རིང་ལྕམ་མེ་རི་གྷ་བི་ལགས་ཀྱིས་ཕྱོགས་སྒྲིག་བྱས་པའི་བདེ་ལེགས་སྨན་ཁང་གི་ཀྲི་བི་ཡི་ལས་གཞི་དང་འབྲེལ་བའི་ལོ་རྒྱུས་དེབ་ཅིག་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་ལགས་ཀྱིས་དབུ་འབྱེད་གནང་ཡོད་པ་རེད། བདེ་ལེགས་སྨན་ཁང་གིས་དེ་སྔོན་ནས་བཙན་བྱོལ་བོད་མི་ཡི་སྤྱི་ཚོགས་དང་། ལྷག་པར་དུ་སློབ་གྲྭ་ཁག་དང་དགོན་སྡེ་ཁག་ལ་སྐོར་སྐྱོད་ཀྱིས་ཀྲི་བིའི་ན་ཚ་ཡོད་མེད་བརྟག་དཔྱད་དང་། སྔོན་འགོག་གང་འདྲ་དགོས་ཀྱི་ཡོད་མེད་སོགས་ཀྱི་ཐད་གོ་རྟོགས་ཤུགས་ཆེ་སྤེལ་བཞིན་པ་ཞིག་རེད་འདུག་རྒྱ་གར་རྡ་རམ་ས་ལ་ནས་པ་པ་འཇིགས་མེད་སྙན་གྲགས་དང་གསར་འགོད་པ་སུམ་ཅུ་རྡོ་རྗེ་ཡིན། རྒྱ་གར་གྱི་རྒྱལ་ས་ལྡི་ལི་རུ་བོད་ཀྱི་སྨན་རྩིས་ཁང་གི་ཡན་ལག་ལས་ཁུངས་ཁག་གིས་གོ་སྒྲིག་བྱས་ནས། བོད་ཀྱི་རྒྱལ་ས་ལྷ་ས་རུ་སྨན་རྩིས་ཁང་ཕྱག་བཏབ་ནས་ལོ་102འཁོར་བ་དང་། དེ་བཞིན་རྒྱ་གར་རྡ་རམ་ས་ལ་རུ་སྨན་རྩིས་ཁང་གསར་འཛུགས་གནང་ནས་ལོ་57འཁོར་བའི་དུས་དྲན་སྲུང་བརྩི་བྱས་འདུག་འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ས་གནས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྒྱ་མཚོ་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། མཛད་སྒོའི་སྐུ་མགྲོན་གཙོ་བོ་ལྡི་ལིའི་སྐུ་ཚབ་དོན་གཅོད་སྐུ་ངོ་བཀའ་ཟུར་འབྲོང་ཆུང་དངོས་གྲུབ་མཆོག་ཆེད་ཕེབས་གནང་སྟེ་གསུང་བཤད་གནང་ཡོད་པ་རེད། དེ་ཡང་ཐོག་མར་སྨན་རམས་པ་བསྟན་འཛིན་བདེ་སྐྱིད་ལགས་ཀྱིས་ལྡི་ལི་ཁུལ་གྱི་ཡན་ལག་སྨན་ཁང་ཁག་གི་ལས་དོན་སྐོར་གཏམ་བཤད་གནང་གྲུབ་རྗེས། རོ་ཧི་ནི་ཡན་ལག་སྨན་ཁང་གི་སྨན་རམས་པ་བསྟན་འཛིན་ནོར་བུ་ལགས་ཀྱིས་བོད་ཀྱི་དབུས་སྨན་རྩིས་ཁང་གི་འགན་འཛིན་གྱི་གསུང་བཤད་སྒྲོག་སྦྱང་གནང་དོན། དུས་རབས་21པའི་ནང་བོད་མི་རིགས་དང་རིག་གཞུང་གི་ངོ་བོ་གསལ་སྟོན་ཐུབ་པའི་ཚོགས་སྡེ་གལ་ཆེ་ཤོས་གྲས་སུ་ཡོད་པ་ལྟར། སྒྲིག་འཛུགས་དེའི་ཁོངས་སུ་གཏོགས་པའི་ལས་བྱེད་ལས་མི་སློབ་ཕྲུག་རྣམས་ནས་སྒྲིག་འཛུགས་ཀྱི་དམིགས་ཡུལ་དང་ལངས་ཕྱོགས་ལྟར་འབད་པ་གང་ཐུབ་ཞུ་བཞིན་ཡོད། དེ་བཞིན་དུ་སྨན་རྩིས་ཁང་གི་སྒྲིག་འཛུགས་འདིའི་ལས་འགན་གལ་ཆེ་ཤོས་ནི། རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་གི་སྐུའི་འཕྲོད་བཞེས་ཞབས་ཕྱི་ལས་ལྷག་པ་མ་མཆིས་ཏེ། སྐུའི་འཕྲོད་བཞེས་ཞབས་ཕྱི་བ་སྨན་པ་རྣམས་ནས་མགོན་པོ་གང་ཉིད་ཀྱི་སྐུའི་འཕྲོད་བཞེས་དང་མཐུན་པའི་ལྗགས་སྨན་གསོལ་སྨན་ཁག་རྒྱུད་གཞུང་མན་ངག་དང་མཐུན་པར་སྦྱོར་འབུལ་ཞུ་བཞིན་པ་དང་། སྐུ་ཕྱྭའི་རྩིས་རིག་སྡེ་ཚན་ནས་སྐུ་ཡི་དགུང་སྐག་རིགས་ལ་སྐག་རྩིས་ལྟར་ཆོ་གའི་རིགས་ཀྱང་ཚད་ལས་མེད་པར་འབུལ་ལེན་ཞུ་བཞིན་པ་ཡིན་ཞེས་བརྗོད་པ་དང་། སྨན་རྩིས་ཁང་གི་གཞུང་འདི། སྨན་རྩིས་ཀྱི་གཞུང་འདི། གསོ་བ་རིག་པའི་གཞུང་འདི། དར་ཁྱབ་ཕྱིན་རྗེས་ལོ་དུས་མང་པོ་ཕྱིན་པ་རེད། རིག་གཞུང་རྙིང་ཁུངས་ཞེ་པོ་ཅིག་རེད། ཡིན་ན་ཡང་རྙིང་པ་ཡིན་ཚད་ཚང་མ་དུས་ཚོད་གང་འཚམ་ཅིག་གི་ནང་ལོགས་ལ་བེད་མེད་ཆགས་འགྲོ་ཡས་ཀྱི་གནས་སྟངས་མང་པོ་ཞེ་པོ་ཅིག་ཡོད་རེད་དེ། གསོ་བ་རིག་པའི་རིག་གཞུང་འདི་ག་ཚོད་ཅིག་རྙིང་པ་ཆགས་ཡོད་པ་ཡིན་ནའི། དུས་ད་ལྟ་ཡིན་ནའི་དུས་རབས་20དང་21པའི་ལོ་རྒྱུས་ནང་ལོགས་ལ་ད་དུང་ཡིན་ན་ཡང་དགོས་མཁོ་ཆེ་རུ་འགྲོ་ཡ། འདི་སྔས་མ་འདི་གོང་ལ་ང་ཚོའི་ཆ་བྱད་དེ་ཚོ་འདི་རེད། སྔས་མའི་སྒང་ལ་ང་ཚོ་དེང་སང་མི་དེ་ཚོ་ཟེར་གོ་རེད། བོད་པའི་སྨན་ལ་དཔེ་དེ་སྐོར་དེ་གཤག་བཅོས་ཡོད་མ་རེད། ཚེ་སྔས་མ་ལ་ང་ཚོས་གཤག་བཅོས་བྱས་ཏེ་འདི་ཆ་བྱད་ཚང་མ་རེད། ཆ་བྱད་ཁོ་རང་ཆ་བྱད་ལེའུ་དང་ཆ་བྱད་ཚང་མ་ཡོད་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྒྱ་མཚོས་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས། དེ་རིང་གི་མེ་ལོང་ཞེས་པའི་ལེ་ཚན་ནང་རྒྱ་གར་ལྷོ་ཕྱོགས་མོན་གྷོ་ཁྲི་འདོད་རྒུ་གླིང་བོད་མིའི་གཞིས་ཆགས་སུ་ཡོད་པའི་སྤྱན་རས་གཟིགས་སློབ་གླིང་གི་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་བྱས་པ་ཞིག་ལ་གསན་གཟིགས་གནང་རོགས། དེ་ཡང་སྐལ་བཟང་ཐུབ་བསྟན་རིན་པོ་ཆེ་མཆོག་ནས་དེ་སྔོན་འདོད་རྒུ་གླིང་གཞིས་ཁོངས་ཀྱི་དགོན་སྡེ་ཁག་ཅིག་ལ་རོགས་སྐྱོར་གནང་བཞིན་པའི་སྐབས་སུ། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་རིན་པོ་ཆེ་ཁག་གཉིས་ལ་དགོན་སྡེ་ཁག་ཙམ་མ་ཡིན་པར་སྨན་ཁང་དང་སློབ་གྲྭ། དེ་བཞིན་དྭ་ཕྲུག་བཅས་ལ་རོགས་སྐྱོར་གནང་དགོས་པའི་ལམ་སྟོན་བཀའ་སློབ་ཕེབས་པ་ལྟར། རིན་པོ་ཆེ་མཆོག་ལ་ཕྱི་ལོ་2011་ལོར་འདོད་རྒུ་གླིང་གཞིས་གྲོང་གཉིས་པའི་སྤྱི་པའི་ས་ཆ་ཕུལ་བའི་ཐོག་ཕྱི་ལོ་2013་ལོར་སྤྱན་རས་གཟིགས་གླིང་དྭ་ཕྲུག་གསོ་སྐྱོང་ཁང་གསར་འཛུགས་ཀྱིས་ཨར་ལས་ཀྱི་ལས་གཞི་དབུ་འཛུགས་ཀྱིས་ལེགས་གྲུབ་བྱུང་བའི་རྗེས་སུ་ཕྱི་ལོ་2015་ལོར་དྭ་ཕྲུག་བསྡུ་རུབ་གནང་རྒྱུ་དབུ་འཛུགས་གནང་ཡོད་པ་རེད། གཙོ་བོ་གོང་ས་མཆོག་གི་བཀའ་དགོངས་ཇི་བཞིན་གྱི་ཐོག་ནས་ད་ཅིག་རོགས་པ་འགྲོ་དགོན་སྡེ་ཁག་མ་ཡིན་པ་གཞན་པ་སྨན་ཁང་འདྲ་བོ་དང་ཨ་ནི་སློབ་གྲྭ་འདྲ་བོ་དང་ད་དེ་དྭ་ཕྲུག་གསོ་སྐྱོང་ཁང་དང་ཨ་ནི་གཞན་པ་གང་ས་གང་ལ་དེ་རོགས་པ་བྱས་ན་དཔེ་ཡག་པོ་འདུག་དེ་འདྲའི་ཟིག་ད་བཀའ་འདྲ་བོ་གནང་ཡོད་རེད། ཨ་ནི་རྗེས་ནས་ང་ཚོའི་རིན་པོ་ཆེ་གི་ད་དྭ་ཕྲུག་གསོ་སྐྱོང་ཁང་འདི་འདྲ་བཙུགས་ན་ད་ཡག་པོ་འདུག་ཨ་ནི་འདི་འདྲ་ཅིག་ཆགས་དགོས་ཀྱི་ནི་ཐོག་མ་ཐོག་མ་དེ་རིང་འགོ་ཚུགས་ཡས་རེད། དེ་ཡང་ཐོག་མར་འདོད་རྒུ་གླིང་གཞིས་ཁོངས་སུ་དྭ་ཕྲུག་བསྡུ་རུབ་གནང་རྒྱུའི་གསལ་བསྒྲགས་གནང་ཡང་སློབ་འཇུག་བྱེད་མཁན་མ་བྱུང་བར་བརྟེན། རྒྱ་གར་བྱང་ཤར་ཨ་རུ་ན་ཅལ་ཁུལ་ནས་ཕ་མ་གཉིས་ཀ་མེད་པའམ། ཡང་ན་ཕ་མ་གཅིག་མེད་པའི་དྭ་ཕྲུག་དང་གཞན་ཡང་བཟའ་ཚང་ཁ་བྲལ་ཕྱིན་པའི་ཕྲུ་གུ་བཅས་ཁྱོན་ཕྱི་ལོ་2015་ལོའི་ཟླ་བ་དང་པོ་དང་ཟླ་བ་བཞི་པ་སོ་སོའི་ནང་སློབ་མ་ཁྱོན་བསྡོམས་པས་57་སློབ་འཇུག་གནང་ཡོད་པ་རེད་འདུག་ལ། སློབ་ཕྲུག་དེ་དག་ལ་དྭ་ཕྲུག་གསོ་སྐྱོང་ཁང་ནས་ཟས་གོས་གནས་མལ་སོགས་སློབ་ཕྲུག་ཚོ་ལ་དགོས་མཁོའི་མཐུན་རྐྱེན་ཁག་སྦྱར་གནང་གི་ཡོད་པ་མ་ཟད། ད་དུང་སློབ་ཕྲུག་རེ་རེ་ལ་ཉིན་ལྟར་ལག་གནས་ཧིན་སྒོར་20་རེ་གནང་གི་ཡོད་པ་རེད་འདུག་འདོད་རྒུ་གླིང་གཞིས་ཁོངས་ཀྱི་བོད་ཕྲུག་ཚོ་དང་གཅིག་མཚུངས་ཀྱི་དྭ་ཕྲུག་གསོ་སྐྱོང་ཁང་དེའི་སློབ་མ་རྣམས་ཀྱང་ཉིན་ལྟར་ཞོགས་པ་ནས་ཕྱི་དྲོ་བར་ས་གནས་དེའི་གཏན་སློབ་དང་སམ་བྷོ་ཊའི་སློབ་གྲྭ་ཁག་གི་ནང་སློབ་སྦྱོང་བྱེད་བཞིན་ཡོད་ཅིང་། སློབ་ཕྲུག་དེ་དག་ས་གནས་སོ་སོའི་ནང་སློབ་སྦྱོང་བྱེད་རྒྱུའི་གོ་སྐབས་དང་མཐུན་རྐྱེན་ཞན་པ་དང་བོད་སྐད་མ་ཤེས་པ་སོགས་ཀྱི་རྒྱུ་མཚན་ལ་བརྟེན་ནས་ས་གནས་བོད་ཕྲུག་ཚོ་དང་དཔུང་པ་མཉམ་གཤིབ་ཀྱིས་འགྲོ་ཐུབ་ཐབས་སུ་སྤྱན་རས་གཟིགས་གླིང་ནས་སློབ་ཕྲུག་ཚོའི་ཆེད་དགེ་རྒན་གཉིས་གཏན་འཇགས་དང་དམིགས་བསལ་ནང་སྦྱོང་སློབ་ཁྲིད་གནང་མཁན་དགེ་རྒན་གཉིས་བཅས་ཁྱོན་དགེ་རྒན་བཞི་གོ་སྒྲིག་གནང་ཡོད་པ་རེད་འདུག་དྭ་ཕྲུག་གསོ་སྐྱོང་ཁང་འདིའི་ནང་ཡོད་པའི་སློབ་མ་རྣམས་ལས་རྒྱ་གར་བྱང་ཤར་བསྟན་འཛིན་སྒང་ནས་ཡིན་པའི་སློབ་མ་ཁག་ཅིག་མ་གཏོགས། དེ་མིན་ཨ་རུ་ན་ཅལ་ས་ཁུལ་གཞན་ནས་ཡིན་པའི་སློབ་ཕྲུག་ཚོ་ཐོག་མར་ས་གནས་སུ་འབྱོར་བའི་སྐབས་ཤེས་ཚད་དམའ་བ་དང་བོད་སྐད་མ་ཤེས་པའི་དཀའ་ངལ་བྱུང་ཡོད་པ་རེད་འདུག་ང་འདི་ལ་སློབ་ནས་སླེབས་ནས་ལོ་3་ཙམ་འགྲོ་སོང་། ང་ཕ་ཕྱོགས་ལ་ཡོད་དུས་སྐབས་སུ་བོད་ཡིག་དང་བོད་ཡིག་ད་ཕར་བཞག་སོང་། བོད་ཡིག་ད་ཕར་བཞག་སོང་། ཨིན་ཇི་དང་ཨང་རྩིས་ཡང་ཤེས་ཀྱི་མེད། འདི་ལ་སླེབས་ནས་བོད་ཡིག་དང་ཨང་རྩིས་ཨིན་ཇི་ཚང་མ་ཤེས་སོང་། སྤྱན་རས་གཟིགས་གླིང་དྭ་ཕྲུག་གསོ་སྐྱོང་ཁང་གི་འཛིན་སྐྱོང་གི་དཔལ་འབྱོར་ཡོང་འབབ་གཙོ་བོ་དེ་ནི་རིན་པོ་ཆེ་མཆོག་གིས་སིང་ག་པོར་ནང་ཡོད་པའི་ཆོས་ཚོགས་ཀྱི་སློབ་མ་རྣམས་དང་འཕགས་བོད་གཉིས་ཀྱི་མི་སྣ་ཚོས་ཞལ་འདེབས་གནང་བ་དང་། གཞན་ཡང་ཁོང་རྣམ་པའི་འདོད་རྒུ་གླིང་གཞིས་ཁོངས་སུ་ཡོད་པའི་ཟ་ཁང་དང་ཚིག་ཇ་ཁང་བཅས་ཀྱི་ཡོང་འབབ་ཀྱི་འགྲོ་གྲོན་ལས་འཛིན་སྐྱོང་གནང་བཞིན་པ་རེད་འདུག་རིན་པོ་ཆེ་གི་ཕ་ཚོ་ལ་ཆོས་ཚོགས་ཅིག་ཡོད་རེད། ཨ་ནི་ད་སློབ་མ་ཁ་ཤས་ཡོད་རེད། ཨ་ནི་དེ་མ་ཡིན་པའི་གཞན་པ་ད་རྒྱ་གར་གཅིག་བོད་པ་གཅིག་ཨ་ནི་ང་ཚོ་འདི་ཟ་ཁང་གཅིག་ཡོད་རེད། སྒང་ལ་ཚིག་ཇ་ཁང་ཡོད་རེད། གཞི་རྩའི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལམ་སྟོན་གཞིར་བཟུང་གིས་སྐལ་བཟང་ཐུབ་བསྟན་རིན་པོ་ཆེ་མཆོག་ནས་ལོ་མང་གི་རིང་མོན་གྷོ་ས་གནས་ཀྱི་རྒྱ་གར་ལོང་བའི་སློབ་གྲྭ་ཞིག་ལ་རོགས་སྐྱོར་གནང་བཞིན་པ་མ་ཟད། ས་གནས་བོད་མིའི་རྒན་གསོ་ཁང་དང་དགོན་སྡེ་ཁག་དེ་བཞིན་མང་ཚོགས་བཅས་ལ་རོགས་སྐྱོར་གནང་བཞིན་པ་ལྟར། ཕྱི་ལོ་2011་ལོར་རིན་པོ་ཆེ་མཆོག་ནས་སྤྱན་རས་གཟིགས་གླིང་ཞེས་པའི་རོགས་ཚོགས་ཀྱི་ངོ་བོ་རྒྱ་གར་གཞུང་གིས་ཁྲིམས་མཐུན་དེབ་སྐྱེལ་གནང་བའི་ཚོགས་པ་ཞིག་གསར་འཛུགས་གནང་སྟེ། ད་ལྟའི་ཆར་ཚོགས་པ་དེའི་འོག་དྭ་ཕྲུག་གསོ་སྐྱོང་ཁང་དང་སེམས་ཅན་ཚེ་ཐར་ཁང་གཉིས་འཛིན་སྐྱོང་གནང་བཞིན་པ་རེད་འདུག་རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། རྣམ་པ་ཚོས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ། ད་བདེ་མོ་བྱོས།